འདི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་གྱི་ལས་རིམ་རེད། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ད་རིང་གི་གསར་འགྱུར་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དགའ་ལྡན་ཁྲི་རིན་པོ་ཆེས་གཙོས་པའི་ལ་དྭགས་ནང་པའི་རིག་གཞུང་ལྷན་ཚོགས་ནས་བརྟན་བཞུགས་བསྟར་འབུལ་ཞུས་གནང་འདུག། བཞུགས་སྒར་དུ་དཔལ་རྒྱལ་བ་ཀརྨ་པའི་དབུ་བཞུགས་ཐོག་བདུན་ཕྲག་འདིའི་ནང་སྐུ་ལུས་མེར་སྲེག་བཏང་གནང་མཁན་བུད་མེད་གཉིས་ཀྱི་ཆེད་དུ་མཆོད་འབུལ་སྨོན་ལམ་རྒྱ་ཆེ་ཞིག་གནང་ཡོད་པ་སོགས་གསར་འགྱུར་ཞིབ་ཕྲ་མུ་མཐུད་གསན་རོགས་གནང་། སྙན་སྒྲོན་ཞུ་མཁན་རིག་ལྡན་སྒྲོལ་མ་ཡིན། ཕྱི་ཚེས་7ཉིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལ་དྭགས་གླེ་ཁུལ་གྱི་ཆོས་འབྲེལ་གྱི་ཉིན་མཐའ་མར། དད་ལྡན་ཆོས་ཞུ་བ་རྣམས་ལ་སྒྲོལ་དཀར་ཡིད་བཞིན་འཁོར་ལོའི་ཚེ་དབང་དང་བཀའ་སློབ་སྩལ་གནང་མཛད་འདུག། སྔ་དྲོ་གོང་ས་མཆོག་གིས་ལྕོག་ལམ་སར་ཡོད་པའི་ཞི་བའི་ཚལ་ཕོ་བྲང་གི་གསུང་ཆོས་ར་བའི་ནང་། དད་ལྡན་ཆོས་ཞུ་བ་འབུམ་ལ་ཉེ་བར་སྒྲོལ་དཀར་ཡིད་བཞིན་འཁོར་ལོའི་ཚེ་དབང་སྩལ་གནང་མཛད་པ་དང་ཆབས་ཅིག་བཀའ་སློབ་ཕེབས་དོན། ཚེ་དབང་བསྐུར་གནང་ཡག་དེ་ཚེ་རིང་པོ་ཡོང་ཡག་གི་དོན་དུ་ཡིན་ན་ཡང་། ཚེ་རིང་པོ་གནས་རྒྱུར་སོ་སོའི་སྤྱོད་ལམ་གང་བྱུང་བྱས་པ་དང་། ཆང་རག་ཚད་མེད་བཏུང་ན་གཟུགས་པོར་གནོད་ཀྱི་ཡོད་སྟབས། འཕྲོད་བསྟེན་བྱེད་ཡས་དེ་ཧ་ཅང་གལ་ཆེན་པོ་ཡིན་པའི་སྐོར་བཀའ་གནང་བ་དང་ཆབས་ཅིག་ཆོས་ཞུ་བ་ཚོར། རྒྱུན་དུ་ནས་དམར་ཟས་ཉུང་དུ་བཏང་ནས་དཀར་ཟས་མང་ཙམ་སྤྱོད་པ་ཡིན་ན། ཆོས་དང་འཕྲོད་བསྟེན་གཉིས་ཀར་དགེ་མཚན་ཆེན་པོ་ཡོད་པའི་སྐོར་བཀའ་གནང་འདུག། དེ་བཞིན་ཆོས་འབྲེལ་གྱི་ཉིན་མཐའ་མ་དང་སྟབས་བསྟུན། ལ་དྭགས་ནང་པའི་རིག་གཞུང་ལྷན་ཚོགས་དང་ལ་དྭགས་དགོན་ཚོགས། དགའ་ལྡན་ཁྲི་རིན་པོ་ཆེ་མཆོག་བཅས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་བསྐལ་བརྒྱར་བརྟན་པའི་བརྟན་བཞུགས་བསྟར་འབུལ་ཞུས་འདུག། ཁ་སང་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་དཔལ་རྒྱལ་བ་ཀརྨ་པ་དབུ་བཞུགས་ཐོག་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་བཀའ་བློན་ཁྲི་པ་མཆོག་དང་བཀའ་བློན་རྣམ་པ། དེ་བཞིན་བོད་མི་སྟོང་ཕྲག་བརྒལ་བས་བདུན་ཕྲག་འདིའི་ནང་བོད་དུ་སྐུ་ལུས་མེར་སྲེག་བཏང་གནང་མཁན་བུད་མེད་གཉིས་ཀྱི་ཆེད་དུ་མཆོད་འབུལ་སྨོན་ལམ་རྒྱ་ཆེ་ཞིག་གནང་འདུག། རེས་གཟའ་ཟླ་བའི་ཉིན་བོད་མདོ་སྨད་རྔ་བ་ཀིརྟི་དགོན་པའི་དགེ་འདུན་པ་བློ་བཟང་ཚུལ་ཁྲིམས་ལགས་ཀྱིས་སྐུ་ལུས་མེར་སྲེག་བཏང་གནང་སྟེ་རྒྱ་གཞུང་ལ་ངོ་རྒོལ་གནང་བའི་ཉིན་ད་གའི་མཚན་མོ་འབར་ཁམས་ཁུལ་གྱི་སྨན་ཁང་ནང་སྐུ་ཚེ་རྫོགས་ཡོད་པ་དང་། ཁོང་ནི་དགུང་ལོ་21ཡིན་པ་དང་། ཁོང་གིས་རྒྱ་ནག་གཞུང་ལ་༸གོང་ས་མཆོག་བོད་ལ་གདན་འདྲེན་ཞུ་དགོས་པ་དང་། ཀིརྟི་རིན་པོ་ཆེ་བོད་ལ་ཕེབས་དགོས་པ། ཡང་བོད་ལ་རང་དབང་དགོས་པ་དང་། 2008ལོར་རྒྱ་ནག་གཞུང་གིས་སྒོ་བརྒྱབ་ཏུ་བཅུག་པའི་ཀིརྟི་དགོན་པའི་སློབ་གྲྭ་སྒོ་ཕྱེ་དགོས་པའི་སྐད་འབོད་གནང་ཡོད་པ་རེད། ད་གའི་ཉིན་རྗེས་མ་རེས་གཟའ་མིག་དམར་གྱི་ཉིན། མདོ་སྨད་ཀན་ལྷོ་གཙོས་གྲོང་ཁྱེར་དུ་སྒྲོལ་དཀར་མཚོ་ལགས་ཀྱིས་རང་ལུས་མེར་སྲེག་བཏང་སྟེ། ༸གོང་ས་མཆོག་བོད་ལ་གདན་འདྲེན་ཞུ་དགོས་པ་དང་། བོད་ནང་རང་དབང་མེད་པའི་སྐད་འབོད་བསྐྱོན་ཏེ། ཁོང་རྐྱེན་འདས་སུ་ཕྱིན་ཡོད་པ་རེད། ཡང་ཟླ་བ་འདིའི་ཚེས་8སྔ་དྲོ་སྦིར་ཁུལ་གྱི་བདེན་པའི་མེ་ལྕེའི་སྐོར་སྐྱོད་དེ། སྦིར་བོད་ཚོགས་དང་སྦིར་སྡེ་དགེ་ཅོན་ཏ་ར་བཅས་ས་གནས་གསུམ་དུ་སྐོར་སྐྱོད་གྲུབ་སྟེ། མན་ཌིར་མན་ཌིའི་ས་གནས་འཐུས་མི། ས་གནས་འགོ་འཛིན་དང་ལས་བྱེད། ཁྱབ་ཁོངས་ས་གནས་ཁག་བཞིའི་སེར་སྐྱ་མང་ཚོགས་ནས་བདེན་པའི་མེ་ལྕེའི་སྐོར་སྐྱོད་ལ་བསུ་ལེན་ཞུས་གནང་འདུག། བཀའ་ཤག་གི་བཀའ་དགོངས་ལྟར་ཁ་སང་ཕྱི་ཚེས་8ཉིན་བོད་ནང་གི་ཛ་དྲག་གནས་སྟངས་དང་། རང་ལུས་མེར་སྲེག་གནང་མཁན་ཚོར་གདུང་སེམས་མཉམ་སྐྱེད་དང་སྐྱིད་སྡུག་མཉམ་མྱོང་མཚོན་ཆེད། དེ་བཞིན་དཔལ་ལྡན་བཀའ་བློན་ཁྲི་པ་མཆོག་གིས་ལས་འཁུར་བཞེས་ཏེ་ལོ་གཅིག་འཁོར་བའི་དུས་ཚིགས་ཀྱི་ཉིན། ས་གནས་སོ་སོར་ལས་འགུལ་སྤེལ་རྒྱུའི་ཉིན་མོ་དང་བསྟུན། བདེན་པའི་མེ་ལྕེ་ས་གནས་སུ་བསུ་ལེན་གྱི་མཛད་སྒོ་དེ་གནང་འདུག། ཕྱོགས་མཚུངས་རྒྱ་གར་ལྷོ་ཕྱོགས་ཁུལ་གྱི་བདེན་པའི་མེ་ལྕེ་སྐོར་སྐྱོད་དེ་ཟླ་བ་འདིའི་ཚེས་3ཉིན་ཧུན་སུར་གཞིས་ཆགས་ནས་ཀོ་ལི་གྷར་གཞིས་ཆགས་སུ་འབྱོར་ཡོད་པ་དང་། ཁུལ་དེར་སྐོར་སྐྱོད་གྲུབ་པའི་རྗེས་ད་ཆ་མེ་སོར་གྲོང་ཁྱེར་གྱི་ནང་འབྱོར་ཡོད་པ་རེད། ཟླ་བ་འདིའི་ཚེས་5ཉིན་ཨ་མི་རི་ཀའི་ཝིས་ཀོན་སིན་མངའ་ཁུལ་གྱི་རྒྱ་གར་རྒྱ་ཡུལ་ལྷ་ཁང་ཞིག་ཏུ་དམག་མི་ཟུར་པ་ཝེཌ་མའི་ཀལ་པེ་ཇི་ཡིས་མེ་མདའ་བརྒྱབ་སྟེ་མི་གྲངས་དྲུག་རྐྱེན་ལམ་དུ་བཏང་བའི་གནས་ཚུལ་བྱུང་བའི་རྗེས། ཨ་རིའི་ས་གནས་མང་པོ་ཞིག་གི་ནང་རྒྱ་གར་གྱི་སིག་རྒྱ་ཡུལ་མི་རིགས་ཚོས་རང་རང་སོ་སོའི་ས་གནས་སུ་མར་མེ་གསོལ་འདེབས་གོ་སྒྲིག་གནང་སྟེ་འདས་པོ་ཚོར་མྱ་ངན་གནང་བཞག། ཁ་སང་དགོང་དྲོ་འདི་ག་རྒྱལ་སའི་ཉེ་འཁྲིས་མེ་རི་ལེནཌ་མངའ་སྡེའི་རོག་ཝིལ་ས་གནས་སུ་ཡོད་པའི་ཨ་རིའི་རྒྱལ་ཡོངས་སིག་བསྟི་གནས་ཁང་དུ་གསོལ་འདེབས་སྨོན་ལམ་གྱི་འདུ་འཛོམས་ཤིག་གནང་འདུག། འདུ་འཛོམས་དེའི་སར་མི་གྲངས་200ལྷག་ཕེབས་ཡོད་པ་དང་། སིག་དང་མཉམ་དུ་ཡེ་ཤུ་དང་ཇིའུ། དེ་བཞིན་ཆོས་ལུགས་གཞན་པའི་ཚོགས་མི་མང་པོ་མཉམ་ཞུགས་གནང་འདུག། དོན་རྐྱེན་དེ་བྱུང་བའི་རྗེས་སུ་ཨ་རིའི་ནང་གི་རྒྱ་བོ་ཚོས་སོ་སོའི་བདེ་འཇགས་ཀྱི་ཐད་བློ་འཚབ་ཆེ་རུ་ཕྱིན་ཡོད་པའི་གནས་ཚུལ་འདུག། ཐེངས་འདིའི་གསར་འགྱུར་ཁག་སྙན་སྒྲོན་ཞུས་ཚར། རྣམ་པ་ཚོས་ཐུགས་སྣང་ཆེན་པོས་ང་ཚོའི་གསར་འགྱུར་ལ་གཟིགས་པར་ཐུགས་རྗེ་ཆེ་ཞུ་དོན་བཅར་གོ། ཡང་རྗེས་སུ་བསྐྱར་དུ་མཇལ་ཡོང་། བོད་ཀྱི་དཔའ་བོ་དཔའ་མོ་རྣམས་ཀྱིས་འཚེ་མེད་ཞི་བའི་སྒོ་ནས་རྒྱ་གཞུང་ལ་ངོ་རྒོལ་མཚོན་ཆེད་དང་། བོད་ཀྱི་བསྟན་སྲིད་མི་རིགས་དོན་དུ་ལུས་སྲོག་ལོངས་སྤྱོད་བློས་བཏང་གནང་མཁན་སྤྱི་དང་། ལྷག་པར་ཕྱི་ལོ་2012།